ཞིག་ལ་ངོས་འཛིན་གནང་བ་རེད་ལབ་ན། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་ཟེར་དེ་པཎ་ཆེན་བསོད་ནམས་གྲགས་པའི་ཡང་སྲིད་ཡིན་པ་ཆགས་བསྡད་ཡོད་རེད། བྱས་ཙང་ཀ་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ། བྱས་ནས་ད་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་མིན་གསུངས་ཡོད་རེད། བྱས་སོང་། སྤྲུལ་སྐུ་གྲགས་པ་རྒྱལ་མཚན། དེའི་མགོ་དེ་མར་ལོ་རྒྱུས་མར་གསུངས་ཡོད་རེད། སྤྲུལ་སྐུ་མ་རེད་དེ། གྲགས་པ་རྒྱལ་མཚན་གྱི་ཡུམ་དེ་མ་ཡུམ་དེ་དེ་ནི་ལ་ཨ་རྒྱལ་ཟེར་ཞིག་ཡོད་རེད། བྱས་ཙང་ཀ་ཨ་ལ་འཇོན་པོ་ཡོད་རེད། གྲུང་པོ་ཡོད་རེད། ཚུལ་ལ་བརྟེན་ནས་ཨེ་ནི་པཎ་ཆེན་བློ་བཟང་ཆོས་རྒྱན་ལ་ཡ་ཅིག་འབྲེལ་བ་ཐབས་མཁས་པ་འདྲ་ཞུས་ནས་འབྲེལ་བ་ཞུས་ནས་མཐའ་མར་དེ་སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་ལ་ངོས་འཛིན་བྱུང་བ་རེད། རྒྱལ་བ་ལྔ་པས་དེ་ངོས་འཛིན་གནང་ཡོད་མ་རེད། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷོངས་པ། སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ། བསྟན་དང་འགྲོ་བ་ལ་འཚེ་བ་བྱེད་པ་ཟེར་གསུངས་འདུག་ད་འདི་གི་དོན་དག་འདི་རྒྱུ་ཡི་ཁྱད་པར་སྨོན་ལམ་ལོག་པ། ངོ་བོའི་ཁྱད་པར་དམ་སྲི་འབྱུང་པོ། བྱེད་ལས་ཀྱི་ཁྱད་པར་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་མཁན་འདི་གསུངས་འདུག་ཨ་ནི། སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ། ཨ་ནི། སྤྲུལ་སྐུ་ངག་དབང་བསོད་ནམས་དགེ་ལེགས་དཔལ་བཟང་གི་གཟིམ་ཁང་གོང་གི་སྤྲུལ་པའི་སྐུ། ངག་དབང་བསོད་ནམས་དགེ་ལེགས་དཔལ་བཟང་གི་ཨ་ནི་ཡང་སྲིད། ཨ་ནི་རྒྱལ་བ་ལྔ་པ་ངོས་འཛིན་བྱས་ཡོད་མ་རེད་ཟེར་གཅིག་དང་། ཨ་ནི། སྤྲུལ་སྐུ་གྲགས་པ་རྒྱལ་མཚན་གཟིམ་ཁང་གོང་གི་སྤྲུལ་པའི་སྐུ། ངག་དབང་བསོད་ནམས་དགེ་ལེགས་དཔལ་བཟང་གི་ཨ་ནི་ཡང་སྲིད་དུ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་བཞུགས་པ་དེ་ཡང་། ཨ་ནི་མ་ཡུམ་ལ་ཨ་རྒྱལ་གྱི་ཁྲིད་ལ་བརྟེན་ནས། ཨ་ནི་འདུག་སེ་བྱས་ནས་ཨ་ནི་ཡང་སྲིད་རྫུན་མ་ལམ་དུ་སློང་བ་ཅིག་རེད་ཟེར་ཏེ། ཨ་ནི་ཏཱ་ལའི་བླ་མའི་གིས། ད་ཅི་འཛམ་གླིང་ནང་ལོགས་ལ་ཟེར་མི་འདུག་ད་ཁོ་ཅི། ཁོ་རང་གི་ད་དུག་གི་ས་བོན་གཏོར་ས་འདྲ་པོ་དེ་ས་ཆ་ག་པར་ཕྱིན་པ་ཡིན་ན་ལ་དེ། མ་ཎི་བགྲང་བགྲང་བྱས་བསྡད་ཅིག་གནས་ཚུལ་དེ་འདུག་སེ་བྱས་ནས་ཆགས་འགྲོ་གི་ཡོད་རེད་དེ། གསལ་པོ་རེད། ད་ཁ་སང་བཤད་པ་དེ་གསར་པ་གང་མ་རེད། དེ་རྙིང་པ་རེད། དེ་སྔ་མོ་ནས་བཤད་བསྡད་དེ་གནས་ཚུལ་འདུག་སེ་བྱས་ནས་རེད། ད་དེ་འདྲ་ཡིན་ཙང་ད་དེ་ཚོ་དྲངས་ཏེ་ནས་ཅི་རྒྱུ་མཚན་དང་ཁུངས་དང་ལུང་དེ་དེ་ཚོ་དྲངས་ཏེ་རྩ་བ་ནས་ཅི་མེད་བསྡད་མཁན་གྱི་ཨ་ནི་གནས་སྟངས་ཅིག་རྒྱལ་བ་ལྔ་པ་གི་དོ་དགོང་ལ་གོས་བཟང་དང་ཨ་ནི་སྔ་མའི་ལོ་རྒྱུས་དེ་ཚོ་ཅིག་ཞིབ་ཚགས་པོ་ཞིག་ནས་ལོ་རྒྱུས་ཧ་གོ་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཚང་མ་མཁྱེན་ཡ་ཅིག་དང་དོགས་པ་སེལ་ཡ་གི་གནས་ཚུལ་ཅིག་ཡོད་རེད། ད་དེ་ག་རེ་རེད་ཟེར་ན་ཨ་ནི་འདུག་སེ་བྱས་ནས་རེད། ད་ཕ་གི་རྒྱལ་བ་སྐུ་ཕྲེང་བཞི་པ་ཨ་ནི་ཡོན་ཏན་རྒྱ་མཚོ་གི་ཡང་སྲིད་ཨ་ནི་རྒྱལ་བ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དང་། ཨ་ནི་གཟིམ་ཁང་གོང་གི་སྤྲུལ་པའི་སྐུ་ངག་དབང་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད། ཨ་ནི་ཕ་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་ཉིད། ཨ་ནི་ཅི་རི་བོ་དགེ་ལུགས་པའི་གི་ཨ་ནི་ཅི་བླ་ཆེན། དགེ་ལུགས་པའི་གི་ཨ་ནི་བསྟན་པའི་གཙུག་རྒྱན། ཨ་ནི་དགེ་ལུགས་པའི་གི་ཨ་ནི་དཔེ་ཅི་བླ་གྲྭ་མི་གྲྭ་ཡོངས་སུ་ཚང་མ་གི་ཨ་ནི་དཔེ་སྐྱབས་བྱེད་ས། ཨ་ནི་ཁུངས་གཏུགས་ས་ལུང་བྱེད་ས། ཨ་ནི་སྐབས་དེ་དུས་ཀྱི་བླ་མ་དེ་སུ་ཆགས་ཀྱི་ཡོད་ཟེར་ན་ཨ་ནི་རྒྱལ་བ་ལྔ་པ་ཁོ་རང་གི་དབུ་བླ། ཨ་ནི་པཎ་ཆེན་ཆོས་ཀྱི་རྒྱལ་པོ་སྐུ་ཕྲེང་བཞི་པ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དང་། དེ་ག་ནང་བཞིན་གྱི་དགའ་ལྡན་ཁྲི་ཐོག་35་པ། གླིང་སྨད་ཞལ་གྲངས་རྗེ་འཇམ་དབྱངས་དཀོན་མཆོག་ཆོས་འཕེལ་དེ་ཚོ་གཉིས་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཕ་གི། ད་དགེ་ལུགས་པའི་གི་བླ་མའི་ཡང་སྲིད་ཡིན་ན་འདྲ། དགེ་ལུགས་པའི་གི་ད་ཆོས་ཕྱོགས་ཐོག་ནས་ད་ཅིག་ག་གནང་དགོས་པ་དེ་ཁོ་རྣམ་པ་གཉིས་ཀྱིས་ཐག་བཅད་ཡ་ཅིག་དང་། ཁོ་རྣམ་པ་གཉིས་ལས་ཅིག་སྐབས་དེ་དུས་དགེ་ལུགས་པའི་གི་ཨ་ནི་བསྟན་པ་འདི་ལ་ནི་བཀའ་དྲིན་ཆེ་ཡ་ཅིག་རྩ་བ་ནས་མེད་བསྡད་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཁོ་རྣམ་པ་གཉིས་ཀྱིས་ཐག་བཅད་སྟངས་དེ་ཡང་ད་ག་ཚོད་ནི་དཔེ་ཅིག་རང་སྣང་གང་དྲན་མ་ཡིན་པ། ད་ག་ཚོད་ནི་དཔེ་ཅིག་བསམ་སོང་དྲན་སོང་ཟེར་ནས་བཟོས་བཞག་པ་མ་ཡིན་པ། ཨ་ནི་གང་ཡིན་ཟེར་ན་ནི་ཅི། དཔེར་ན་དཔལ་ལྡན་ཇོ་བོ་རྗེ། ཨ་ནི་རྒྱ་གར་ནང་ལ་བོད་ནས་ཕེབས་ཁ་ལ་མོ་དེ་ལ་ནི། ད་ཅི་བཀའ་གདམས་བསྟན་པའི་གི་ནི་ཤིང་རྟ་སྲོལ་འབྱེད། འབྲོམ་སྟོན་རྒྱལ་བའི་སྨྱུག་གནས་ཀྱི་ནི་ཅི་ཚོང་དཔོན་གྱི་སྤྲུལ་པ་བྱས་ནས་ནི་གདན་འདྲེན་ཞུ་བཞག་ཡ་གི། ཨ་ནི་ཇོ་བོ་འཇམ་དཔལ་རྡོ་རྗེའི་སྐུ་ཟེར་དེ་དེ། སྐབས་དེ་དུས་བྱུང་ར་